ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཧོ་ཐི་སི་གི་ཐུ་ཐུ་ཐུ་ལ་དྲག་རྒོལ་བྱས་ནས་དམིགས་བསལ་གྱི་དེ་རིང་ད་ཅིག་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་དམིགས་བསལ་གྱི་བྱས་ཡོད་པ་མཉམ་དུ་ཨི་ཟི་རལ་གྱི་ནང་ཁུལ་ལ་ད་འགལ་ཟླ་ཧ་ཅང་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་10་གི་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཧུ་ཐི་སི་དྲག་ཤོས་དམག་དཔུང་ཡེ་མེན་ནང་ལ་ཡོད་པ་དེ་གིས་ཨ་ནི་ཨི་ཟི་རལ་གྱི་ཐོག་ལ་ད་དྲག་རྒོལ་ཁོ་རང་ཚོ་གི་དེ་སྔོན་མུ་མཐུད་ནས་བྱས་བསྡད་པའི་གི་མང་པོ་ཅིག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ཆེས་དྲག་རྒོལ་གསར་ཤོས་ཅིག་བྱས་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དྲག་རྒོལ་བྱེད་ཡ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ད་རེས་ཀྱི་འཕུར་གྲུ་བེད་སྤྱོད་བཏང་ཡོད་པ་ཟེར་དགོས་པ་དེ་འདྲའི་གནས་ཚུལ་འདུག་འཕུར་གྲུ་གྲངས་ཀ་ཡིན་ན་ད་ལྟ་མང་པོ་དེ་འདྲའི་མེད་པ་ཅིག་བཤད་གི་འདུག་ད་ཁ་ཤས་ཙམ་ཅིག་ཡོད་པ་ཅིག་དེ་འདྲ་ཅིག་བཤད་བསྡད་ཤག་དེ་ད་རེས་ཀྱི་དྲག་རྒོལ་བྱེད་ས་གི་ས་ཆ་དེ་ག་ན་རེད་འདུག་ཟེར་ཙམ་པ་ཨི་ཟི་རལ་ནང་ལོགས་ལ་ཆ་མཚོན་པ་ཡིན་ན། ད་ཁོ་རང་ཚོ་གི་གནམ་ཐང་རྒྱལ་སྤྱི་གི་གནམ་ཐང་གལ་གནད་ཆེ་ཤོས་འདྲ་དེ་བརྩི་བསྡད་པ་གི་ར་མན་ཨེར་པོར་ཊི་ལབ་ཡ་ཅིག་རེད། ར་མན་ཨེར་པོར་ཊི་ལབ་ཡ་ད་དེའི་གི་ཐོག་ལ་དྲག་རྒོལ་བྱས་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་འཕུར་གྲུ་གི་དྲག་རྒོལ་བྱས་ཡོང་དུས་འཕུར་གྲུ་ད་གཅིག་མ་གཏོགས་པའི་གི་གཞན་པ་ཚང་མ་འདྲ་ཨི་ཟི་རལ་གི་ད་གནམ་དམག་སྲུང་སྐྱོབ་ཚན་པ་གི་མར་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ན་གཅིག་དེ་ཨ་ནི་གནམ་ཐང་གི་ས་ཆ་ག་གེ་མོ་གཅིག་ལ་བརྒྱབ་ནས་གཏོར་རྒོལ་གང་འཚམ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་ལྟ་མི་ཤི་རྨས་གཏོང་རྒྱུ་དེ་འདྲ་གི་གནས་ཚུལ་ཐོན་མེད་པ་ཅིག་རེད་བསྡད་འདུག་དེ་ནས་དེ་འདྲ་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་ཨི་ཟི་རལ་གི་ཐོག་ལ་ཧུ་ཐི་སི་གི་དྲག་རྒོལ་མང་པོ་བྱས་པའི་ཁྲོད་ནས་ད་ཉི་མ་གཅིག་གཉིས་ཙམ་གི་གོང་དུ་ནང་ལ་ཨི་ཟི་རལ་གི་ད་གནམ་ཐང་ཆེ་ཤོས་ཡིན་པའི་གི་ཁོ་རང་ཚོ་གི་གནམ་ཐང་དེ་ལ་མིང་འདི་ལབ་གི་འདུག་བེན་གུ་རི་ཡོན་ལབ་ནས། ད་དེ་ཨི་ཟི་རལ་ནང་ལོགས་གནམ་ཐང་ཆེ་ཤོས་ཡིན་པ་བཅས་དེ་གི་ཐོག་ལ་སྔོན་མ་ནས་ཁོ་རང་ཚོ་གི་དྲག་རྒོལ་བྱས་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ཉི་མ་ཁ་ཤས་ཀྱི་གོང་ལ་ཁོ་རང་ཚོ་གི་ད་དེ་ནང་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་འདུག་དེ་དེ་གི་རྗེས་ལ་ད་དམིགས་བསལ་གི་ཡེ་མེན་གྱི་རྒྱལ་ས་ས་ན་ནང་ལོགས་ལ་ཨི་ཟི་རལ་གྱིས་དེ་སྔོན་དྲག་རྒོལ་ཆེན་པོ་བྱས་ནས་ཧུ་ཐི་སི་གི་ཨ་ནི་སྲིད་བློན་དེ་བསད་དགོས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་ཙམ་པ་ད་དེ་ནས་བཟུང་ཨ་ནི་ཧུ་ཐི་སི་གི་དམག་གི་ཐབས་ཇུས་འདྲ་དེ་ཁ་ཕྱོགས་འགྱུར་ནས་ཨ་ནི་ཁོ་རང་ཚོ་གི་མུ་མཐུད་ནས་ད་ལྟ་ཨི་ཟི་རལ་གྱི་གནམ་ཐང་ཆེས་ཆེ་ཤོས་གཉིས་པ་སོགས་དང་འདྲ་ཅིག་ཡིན་བསྡད་པའི་གི་ར་མན་གནམ་ཐང་ཟེར་ཡ་འདི་གི་ཐོག་ལ་དྲག་རྒོལ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་རྒྱུ་མཚན་གཙོ་བོ་དེ་ཨ་ནི་ཅིག་ཨི་ཟི་རལ་ལ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ད་བདེ་འཇགས་དང་གནད་དོན་དེ་འདྲ་དང་འབྲེལ་བའི་གི་གནད་འགག་ཧ་ཅང་གི་ཆེ་བ་ཅིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པའི་གི་ཨ་ནི་དྲག་རྒོལ་བྱེད་རྒྱུ་གི་ཁ་ཕྱོགས་དེ་འགྱུར་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཨ་ནི་མཉམ་དུ་ད་རུང་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཧུ་ཐི་སི་གི་དྲག་རྒོལ་འདི་ལས་ཆེ་ཙམ་ཡོང་རྒྱུ་ཡིན་དུས་འདི་རང་ལ་ཡོད་པའི་གི་ཤི་མི་དེ་ཚོ་ངེས་པར་དུ་བཟོ་བཟོ་བྱེད་རྒྱུ་དང་གནམ་ཐང་དེ་ཚོ་མི་ཡོང་རྒྱུ་གལ་གནད་ཆེ་ཙམ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་ཆེན་པོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་གནས་ཚུལ་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ། ད་གནས་ཚུལ་གཉིས་པ་དེ་ཨི་ཟི་རལ་ནང་ལོགས་ལ་ད་འགལ་ཟླ་ཆེན་པོ་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། ད་འགལ་ཟླ་དེ་ག་རེ་རེད་ཟེར་དུས་ཙམ་པ་དེ་སྔོན་ཕྱི་ཟླ་9་པའི་གི་ཚེས་པ་9་ཉིན་མོ་དེ་ལ་ཨི་ཟི་རལ་གྱིས་ད་ཁ་ཏར་རྒྱལ་ཁབ་ཀྱི་རྒྱལ་ས་དོ་ཧ་ལབ་ཡ་འདིའི་ནང་ལོགས་ལ་ཨ་ནི་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དྲག་རྒོལ་བྱེད་ཡ་དེ་གཙོ་བོ་ཕི་ནང་ལ་ཡོད་པའི་གི་ཧ་མ་སི་གི་སྤྱི་ཁྱབ་ལས་ཁུངས་རེད་དགོས་རེད་བ། ད་དེ་ནང་ལ་བྱས་པ་དང་སྐབས་དེ་དུས་ཧ་མ་སི་གི་འགོ་གཙོ་ཅི་ཟེར་གི་རེད་གྲོས་མོལ་བྱེད་མཁན་གཙོས་པའི་གི་ལྔ་ཙམ་ཡོད་པའི་གི་དེ་འདྲ་གི་བཤད་བསྡད་ཀྱི་འདུག་བ། དེ་རྗེས་ལ་ད་གནས་ཚུལ་ཐོན་པ་བྱས་པ་ཡིན་ན་དེ་ཚོ་སུ་གཅིག་ལ་རྨས་སྐྱོན་གཏོང་རྒྱུ་དེ་འདྲ་གི་གནས་ཚུལ་བྱུང་མེད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ཡོངས་གྲགས་ཀྱི་ཐོག་ནས་ཅི་བཤད་ཀྱི་ཡོད་ཟེར་ན་ད་རེས་ཨི་ཟི་རལ་གྱིས་དོ་ཧ་ནང་ལོགས་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཅིག་ལམ་ལྷོང་མ་བྱུང་བ་ལ་ངོས་འཛིན་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཨ་ནི་ཁ་ཏར་རྒྱལ་ཁབ་གཙོས་པའི་གི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ཡིན་ན། ད་ལྟ་ཨི་ཟི་རལ་གྱིས་ཁ་ཏར་རྒྱལ་ཁབ་དེ་འདྲའི་དྲག་རྒོལ་བྱེད་རྒྱུ་ཡིན་ན་ཧ་ལས་པ་གི་ཆི་ཟེར་གི་རེད་གོ་ད་རྒྱལ་སྤྱི་གི་ཁྲིམས་འགལ་ཆེན་པོ་ཞིག་ཡིན་ཚུལ་སྐྱོན་བརྗོད་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། ད་འོ་ན་དོ་ཧ་ནང་ལོགས་ལ་ཨི་ཟི་རལ་གྱིས་དྲག་རྒོལ་བྱས་པའི་སྐབས་སུ་ལ་ཨ་ནི་ཧ་མ་སི་གི་འགོ་གཙོ་དེ་ཚོ་བསད་མ་ཐུབ་ཡག་གི་རྒྱུ་མཚན་དེ་ཅི་རེད། ཁོང་ཚོ་གི་ངོ་མ་བསད་མ་ཐུབ་རེད་ག་དང་མ་བསད་རེད་ཟེར་དུས་ཙམ་པ་ད་ལྟ་གནས་ཚུལ་ཐོན་པ་བྱས་པ་ཡིན་ན་རྐང་བཙུགས་ནས་མ་བསད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་རྒྱུ་མཚན་ཅི་རེད་ཟེར་ན་གལ་སྲིད་ཨི་ཟི་རལ་གྱི་དྲག་རྒོལ་གི་འོག་ནས་ཧ་མ་སི་གི་འགོ་གཙོ་དེ་ཚོ་ཁ་ཏར་རྒྱལ་ཁབ་ཀྱི་ས་ཐོག་རང་ལ་བསད་བརྒྱབ་པ་ཡིན་ན་དེའི་གི་ཁ་ཏར་རྒྱལ་ཁབ་དང་དེ་ནས་ཨི་ཟི་རལ་བར་ལ་ཨ་ནི་ཅིག་ཆི་ཟེར་གི་རེད་གོ་འགལ་ཟླ་བྱེད་ཆེད་དང་དམག་འཁྲུག་ཡོང་ཡ་ལ་ཉེན་ཁ་ཆེན་པོ་ཅིག་རེད་བསམ་པའི་གི་ཐོག་ནས་རྐང་བཙུགས་ནས་ཨ་ནི་ཅིག་ད་དྲག་རྒོལ་བྱས་པ་ཙམ་རེད་མ་གཏོགས་པའི་གི་འཇིགས་སྐུལ་འདྲ་ཞིག་གཏོང་ལེ་རེད་མ་གཏོགས་ཨ་ནི་ཁོ་རང་ཚོ་གི་འགོ་གཙོ་དེ་ཚོ་རྐང་བཙུགས་ནས་བསད་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་ད་ལྟ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ་རྒྱུ་མཚན་དེ་ད་ལྟ་ཨི་ཟི་རལ་ནང་ལོགས་ལ་ཨ་ནི་ཅིག་འགོ་ཁྲིད་ནང་ལོགས་ནས་འགལ་བ་ཆེན་པོ་གཉིས་འདྲ་ཅིག་འགྲོ་བསྡད་པའི་གི་ཤོག་ཁག་ཆེན་པོ་གཉིས་ཟེར་དགོས་པ་དེ་འདྲ་ཅིག་རེད་དེ་ཤག་ད་ཤོག་ཁག་གཅིག་དེ་ཡིན་ན་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་དེ་བཞིན་གྱི་ཨི་ཟི་རལ་གྱི་བདེ་སྲུང་བློན་ཆེན་ཨི་ཟི་རལ་ཁ་ཛ་ལབ་ཡ་དེ་བཅས་དེ་མཉམ་དུ་ལ་ཨ་ནི་ཨི་ཟི་རལ་གྱི་དམིགས་བསལ་གྱི་མཐོ་རྒྱུགས་གི་ལས་ཀ་བྱེད་ཕྱོགས་ཡོད་རེད་བ། Strategic Affairs ལབ་ཡ་འདི་གི་བློན་ཆེན་འདི་ཚོ་ཤོག་འདི་ཚོ་གཙོ་བོ་བྱས་པའི་གི་ཁོང་ཚོ་ཤོག་གཅིག་བྱས། དེ་ནས་དེ་དང་མཉམ་དུ་ཁོ་རང་ཚོ་ལ་ཁ་གཏད་བཅག་མཁན་གྱི་ད་ཨི་ཟི་རལ་གྱི་ཡོད་ན་མེད་ན་གསང་བ་ལས་ཁུངས་ནས་དེ་ཉིད་ཀྱི་མོ་ཟཱད་ལབ་ཡ་ཅིག་ཡོད་རེད་བ། དེའི་གི་གཙོ་འཛིན་དང་དེ་བཞིན་གྱི་ཨི་ཟི་རལ་གྱི་བདེ་སྲུང་གི་དམག་དཔུང་IDF་ལབ་ཡ་འདི་གི་གཙོ་འཛིན། ད་དེ་གི་གཙོ་འཛིན་དང་སྔོན་མ་ནས་གནས་སྟངས་ཡང་དེ་ཚོ་རྦད་དེ་གྷ་ཟ་ནང་ལོགས་དཔུང་འཇུག་ཡོང་སྲིད་ཡ་གི་མ་མཐུན་པ་ཞེ་པོ་ཅིག་འགལ་ཟླ་ཆེན་པོ་ཆགས་འདིར། དེ་བྱས་དེ་དང་མཉམ་དུ་ཨི་ཟི་རལ་གྱི་རྒྱལ་ཡོངས་བདེ་སྲུང་གི་ངེས་སྟོན་པ་ཟེར་གི་རེད་བ། National Security Advisor་ལབ་ཡ། ད་དེ་ཚོ་གསུམ་གཙོས་པའི་གི་ཕྱོགས་གཅིག་གི་ཤོག་ཁག་གཉིས་སུ་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་རེས་རྡོ་ཧ་ནང་ལོགས་དྲག་རྒོལ་བྱེད་ཡ་འགོ་ཁྲིད་མཁན་གཙོ་བོ་དེ་འདྲ་ཡིན་ན་ཨི་ཟི་རལ་གྱི་གསང་བ་ལས་ཁུངས་ཀྱི་ལས་ཀ་བྱེད་བསྡད་མཁན་གྱི་ཨ་ནི་མོ་ཟཱད་ལབ་ཡ་ཚན་པ་འདི་ཡིན་པ་བཤད་ཀྱི་འདུག་དེ་ཡིན་ཙམ་པ་ཨ་ནི་ཁོ་རང་གི་ཚན་པ་འདི་གི་འགོ་གཙོ་དེ་གིས་ཨ་ནི་ཅིག་རྐང་བཙུགས་ནས་ད་རེས་རྡོ་ཧ་ནང་ལོགས་ལ་ཧ་མ་སི་གི་འགོ་གཙོ་དེ་ཚོ་བསད་མ་བཅུག་པ་དྲག་རྒོལ་ཙམ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨི་ཟི་རལ་ནང་ལོགས་ལ་ཨ་ནི་ཅིག་འགལ་ཟླ་ཆེན་པོ་ཅིག་ཆགས་ནས། ད་དྲག་རྒོལ་མ་བྱས་པ་ཡིན་ན་ཁོ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་གཅིག་གིས་བཀའ་གཏོང་དུས་དེ་བཀའ་ལོག་རྒྱུ་ཁག་པོ་འདྲ་ཅིག་ཆགས། དེ་འདྲ་ཡིན་དུས་དེ་བྱས་པ་ཡིན་ན་ནི་ད་ཕར་ཕྱོགས་ཉེན་ཁ་ཆེན་པོ་ཆགས་འོང་དུས་ཨ་ནི་བར་གནས་འདུག་རྒྱུ་འདྲ་ཅིག་གི་དྲག་རྒོལ་བྱས་ཨ་ནི་མེ་མ་བསད་པ་ད་གང་ལྟར་དེ་འདྲ་འདྲ་ཅིག་བྱས་པའི་གི་གནས་ཚུལ་ཐོན་ནས། ད་ད་ལྟ་ཁོང་ཚོ་བར་ལ་ཧ་ཅང་གི་རྙོག་དྲ་ཆེན་པོ་ཅིག་ཆགས་ནས། ད་དེ་འདྲ་གི་ཐོག་ནས་བལྟ་བ་ཡིན་ན་ཨ་ནི་ད་རེས་རྡོ་ཧ་ནང་ལོགས་ལ་ཧ་མ་སི་གི་འགོ་གཙོ་དེ་ཚོ་མ་བསད་ཡ་དེ་ཨ་ནི་ཅིག་རྒྱལ་ཁ་དེ་ཧ་མ་སི་ལ་ད་སྤྲད་རྒྱུ་གི་གནད་དོན་འདྲ་ཅིག་ཡིན་ཚུལ་གི་དེ་འདྲ་གི་བཤད་བསྡད་པ་ཅིག་རེད་དེ་ཤག་ད་རྒྱལ་ཁ་ཐོབ་རྒྱུ་དེ་ཁོ་རང་ཚོ་ཅི་ཡོད་མ་རེད། འགོ་གཙོ་ཚང་མ་འདྲ་ཅིག་བསད་ཚར་རེད། ཡིན་པས་ནི་ད་བཤད་ཚུལ་དེ་དེ་འདྲ་འདྲ་ཅིག་ཡོད་བསྡད་པ་རེད། ཨ་ནི་ཅིག་མི་བསད་ཡ་རྒྱུ་མཚན་གཙོ་བོ་གཞན་པ་གཅིག་དེ་ཡིན་ན་ཨ་ནི་ཅིག་ད་ལྟ་ཧ་མ་སི་ལག་པ་ལ་ཨི་ཟི་རལ་གྱིས་གསོན་བཟུང་བྱས་པའི་གི་མི་སེར་མང་པོ་ཅིག་ཡོད་དུས་ཕི་ནང་དེ་འདྲ་ཅིག་བསད་པ་ཡིན་ན་དེ་ཚོ་ལ་ཉེན་ཁ་ཆེན་པོ་ཅིག་ཡོང་རྒྱུ། ད་གང་ལྟར་དེ་འདྲའི་གནད་དོན་མང་པོ་གི་ཐོག་ནས་དྲག་རྒོལ་བྱས་མེད་པའི་གི་དེ་འདྲ་གི་ཐོག་ནས་རྙོག་གླེང་ཆེན་པོ་ཅིག་འགྲོ་བཞིན་པ་རེད་དེ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།